Richard, I just want to thank you so much. And to you, thank you so much to the leadership now, to you. ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་ལྕམ་ནན་སི་པེ་ལོ་སི་མཆོག་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དབུ་བཞུགས་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་མི་རི་ཀའི་གྲོས་ཚོགས་ནས་གསེར་གྱི་གཟེངས་རྟགས་ཕུལ་བཞེས་མཛད་ནས་ལོ་ངོ་16་འཁོར་བའི་དུས་ཚིགས་སྲུང་བརྩི་ཞུས་གནང་སོང་། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ད་ལྟ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སིའི་ནང་གཞུང་འབྲེལ་ཕྱོགས་བསྐྱོད་གནང་བཞིན་པ་དང་འཕྲོས། སྤྱི་ཟླ་10་པའི་ཚེས་17་ཉིན་ཨ་མི་རི་ཀའི་གྲོས་ཚོགས་ཚོགས་ཁང་ཞིག་གི་ནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལོ་ངོ་16་གོང་ཨ་མི་རི་ཀའི་གྲོས་ཚོགས་ནས་ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་འབུལ་བཞེས་མཛད་པའི་དུས་སྟོན་མཛད་སྒོ་ཞིག་སྲུང་བརྩི་ཞུས་གནང་སོང་། མཛད་སྒོ་སྲུང་བརྩི་དང་འབྲེལ་སྐབས་དེར་ལྕམ་ནན་སི་པེ་ལོ་སི་མཆོག་ནས་ཨ་མི་རི་ཀའི་ཆབ་སྲིད་ཚོགས་པ་གཉིས་དབྱེ་མེད་ཀྱིས་བོད་དོན་ལ་རྒྱབ་སྐྱོར་གནང་གི་ཡོད་པ་དེ་ནི། གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚོགས་པ་གཉིས་ཟུང་འབྲེལ་གྱི་རྒྱབ་སྐྱོར་དེ་ཐོབ་པ་བྱུང་ཐུབ་ཡོད་པ་དང་། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90་ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ངང་ཞུ་ཐུབ་པའི་རེ་བ་གནང་གི་ཡོད་ཅེས་གསུངས་གནང་སོང་། It's that His Holiness has brought us together in a bipartisan way, wouldn't you say, Chris? And གནད་དོན་འདི་དང་འབྲེལ་སྐབས་དེར་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། རྒྱལ་བ་རིན་པོ་ཆེ་དགུང་ལོ་ཡར་བགྲེས་ཡོད་དུས་ཙམ་པ་ཕར་ཚུར་ཆིབས་བསྒྱུར་གནང་ཡ་ཁག་པོ་ཆགས་ཀྱི་ཡོད་རེད། ཨ་ནི་སི་པི་ཀར་པེ་ལོ་སི་དང་ཨ་ནི་གྲོས་ཚོགས་འཐུས་མི་ཁག་ཅིག་ཕར་གདན་འདྲེན་ཞུ་ཡ་གི་བཀའ་མོལ་ཅིག་ང་ཚོ་སྔོན་མ་ནས་ཡོད་པ་རེད། འདིའི་མཇུག་སྐྱོང་བྱེད་ཡ་དེ་ད་སང་ཉིན་ང་ཚོ་ཚོགས་འདུ་ཚོགས་དགོས་པ། གྲོས་ཚོགས་འོག་མ་ནང་ལ་ཡ་སི་པི་ཀར་ཨེ་མེ་རི་ཊས་པེ་ལོ་སི་མཆོག་དང་ཨ་ནི་ཡང་གྲོས་ཚོགས་འཐུས་མི་ཁག་ཅིག་ང་ཚོ་སང་ཉིན་ཟུར་དུ་ད་དེ་ཚོ་མཇུག་སྐྱོང་བྱེད་ཡ་དང་། ཨ་ནི་རྒྱལ་བ་རིན་པོ་ཆེ་དགུང་ལོ་90་ཕེབས་པའི་སྐབས་དེ་ལ་ཡ་ད་ང་ཚོ་ལོ་གང་ཚང་ཅིག་ཨ་ནི་རྒྱལ་སྤྱིའི་གི་འཚེ་བ་མེད་པ་དང་ཞི་བདེ་གི་ལོ་ཟེར་ཡ་ཅིག་རྒྱལ་བ་རིན་པོ་ཆེ་གིས་ད་བཀའ་སློབ་གནང་བསྡད་ཡ་དེ་གས་དེ་དེ་འདྲའི་སྲུང་བརྩི་བྱེད་ཡ་དང་དེ་འདྲའི་འབྲེལ་བའི་ཐོག་ནས་ད་དོན་དག་གཙོ་བོ་གསུམ་བཞི་ཅིག་སྒང་ལ་ཡ། དེ་ཡང་ཐེངས་འདིའི་མཛད་སྒོ་འདི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་བྱང་ཨ་རིའི་སྐུ་ཚབ་དོན་གཅོད། རྒྱལ་སའི་མངའ་ཁུལ་གྱི་ས་གནས་བོད་རིགས་ཚོགས་པ་ཐུན་མོང་ནས་གོ་སྒྲིག་ཞུས་པ་ཞིག་ཆགས་ཀྱི་འདུག་མཛད་སྒོའི་ཐོག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་རི་ཆར་གྷེར་ལགས་གཙོས་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བ། དེ་བཞིན་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་ཡང་ཆེད་ཕེབས་གནང་འདུག་སྐབས་དེར་འདི་ག་རླུང་འཕྲིན་ཁང་ལ་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་ལགས་ནས། What China is doing is pathetic. ཉེ་ཆར་རྒྱ་ནག་གཞུང་གིས་སྟོན་དུས་སློབ་འགོ་བཙུགས་པ་དང་བསྟུན། དཀར་མཛེས་ཁུལ་གྱི་གཞུང་གཉེར་སློབ་གྲྭ་ཁག་ཏུ་གསར་དུ་བསྡུས་པའི་འཛིན་གྲྭ་ཚང་མའི་ནང་བོད་ཀྱི་སྐད་ཡིག་གི་ལམ་ནས་སློབ་ཚན་སློབ་ཁྲིད་མེད་པ་བཟོས་པ་དེ་ནི། རྒྱ་ནག་གཞུང་གིས་བོད་ཀྱི་སྐད་དང་རིག་གཞུང་རྩ་མེད་བཟོ་ཐབས་བྱེད་བཞིན་པ་བློ་འཚབ་ཆེན་པོ་ཡོད་པ་དང་། དེ་ཡང་བོད་ཀྱི་སྐད་དང་རིག་གཞུང་རྩ་མེད་བཟོ་དགོས་པའི་རྒྱུ་མཚན་དེ་ནི། རྒྱ་ནག་གཞུང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་དང་། དེ་བཞིན་འཚེ་བ་མེད་པ་དང་བྱམས་སྙིང་རྗེ་གི་བཀའ་སློབ་ལམ་སྟོན་རྣམས་ལ་ཞེད་སྣང་བྱེད་ཀྱི་ཡོད་པ་གསུངས་གནང་སོང་། དེ་ཡང་ཕྱི་ཚེས་18་ཉིན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་མི་རི་ཀའི་རྒྱལ་སར་ཨ་མི་རི་ཀའི་རྒྱལ་ཡོངས་གསར་འགོད་ལྷན་ཚོགས་འམ། National Press Club སུ་བོད་དོན་གཏམ་བཤད་གནང་གཏན་འཁེལ་ཡོད་པ་དང་། ཕྱི་ཚེས་19་ཉིན་རྒྱལ་ས་ཝ་ཤིང་ཊོན་དང་ཉེ་འདབས་ཝིར་ཇི་ནི་ཡ་མངའ་སྡེའི་ནང་ཆགས་པའི་ཇོརྗ་མེ་སན་གཙུག་ལག་སློབ་ཆེན་དུ་བོད་དོན་གཏམ་བཤད་གནང་རྒྱུ་ཡིན་པ་རེད་འདུག་དེ་ནས་ཕྱི་ཚེས་20་ཉིན་གྲོང་ཁྱེར་ནིའུ་ཡོག་ཏུ་ཕེབས་ཐོན་གནང་རྒྱུ་དང་། སྲིད་སྐྱོང་མཆོག་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པས་གོ་སྒྲིག་ཞུས་པའི་དཔལ་འབྱོར་འདུ་འགོད་ཀྱི་གསོལ་སྟོན་ཞིག་གི་ཐོག་དབུ་བཞུགས་གནང་གི་འདུག། པར་ལེན་ཕྱོགས་སྒྲིག་པ་ནོར་བདེ་ལགས་མཉམ་དུ་ང་གསར་འགོད་པ་བསྟན་འཛིན་བདེ་སྐྱིད་ཀྱིས་གནས་ཚུལ་འདི་སྙན་སྒྲོན་ཞུ་གི་ཡོད།